ད་དེ་རིང་། This is a proof of པི་ཛ་ལས། Pizza. ཨ་ནི་जो विनर है वो मैं हूँ। जो खाएगा वो मैं खाएगा ལ། तो पैसा देना है, वही है, ये है, ये जा रहे हैं। इसलिए वो रो रहे हैं। So मेरा पैसा सब बर्बाद हो गया ལ། ཨ་ནི་she's right now, she's very sad because I'm so sad. ད་རིང་ཁ་སང་གེམ་རྩེ་ནས་ནི་ད་ང་ཐབས་ར། བྱས་ཙང་དེ་ད་པི་ཛ་ཁྱེར་ཤོག་ལབ་ར། ད་པི་ཛ་སྤྲོད་སྤྲོད་ལབ་ད། It's almost week འགྲོ། 1 week འགྲོ་འགྲོ་འདུག་ད། 1 week འགྲོ་གི་རེད་ད། हमारे पास टाइम कहाँ है? པི་ཛ་རག་མ་སོང་། ད་དེ་རིང་ཡ་ཨུ་ཚུགས་བརྒྱབ་ནས་ཡ། पिज्जा खाने का। आज टाइम मिल गया तो हम पिज्जा खाने जाएगा। ཉོས་ནས་སླེབས་ང་ཚོ། ཁ་བཙུམ་གེ། ངས་དེ་ངོ་མ་ཚ་ནས་དེ་པི་ཛ་ཟ་ངེས་དེ། ང་ཚོ་ངོ་ཚ་ཡང་ཁ་ཆེ་ན་ང་ཚོ་ཡ་ཆོ་མེད་རྒྱུ་ཡ་ཁྲིག་ས། དེ་འདྲས་ཡ་ཁ་ལག་རྫུན་མ་རེད། ཚོ་དེ་འདྲས་ཟ་ཅིག་ས། ཁ་ལག་ར་ཅིག་སུབ་རེ་དེ་འདུག་འཇུས་ས། ཨ་ལས། ད་དེ་ཐབས་རེད། ད་ཁ་ལག་ད། Winner goes to Lhamo for pizza. ད་དེ་ཡ། I'm so happy. So happy for what? So happy for Because I am winner for You're game. Winner. Then I got pizza. Wow. Pizza Hut ཟ་ག་འགྲོ་ད་ང་ཚོ། ང་ཚོ་པི་ཛ་ཧޓ་ཟེར་ས་འདི་ལ་ཡོད། འགྲོ། ད་འདི་པི་ཛ་ཟ་ག་འགྲོ། ཨ་པི་ཛ་ཟ་ས་ལ་མཇལ་ཡོང་ཏོ། ཨ་ཡ། ལས་ཅི་ས་ལེབ་ད། ཡིན་དོ་ཞུས་འདུག་བས་དེ། ཅི་ཀིན་དང་ཨ་ལུ་ཕ་རའི་སི་ཟ་ནི་པི་ཛ་གཅིག་ལས། འདི་ལ་ཡང་ང་ཚོ་པི་ཛ་ཧཊ་ལ་སླེབས་ཡོད། ཨ་ནི་བསྡད་ས་ཚུགས་ས་དེ་སྐྱིད་པོ་དཔེ་འདུག་དེ་ཡིན་ནའི་པི་ཛ་ཡང་ང་ཚོ་པི་ཛ་ཡང་མང་པོ་ང་ཡི་ཁ་ཤས་ཀྱི་བ་གི་གཏོང་བ་ཆགས་རེད། ང་ད་པི་ཛ་ཡང་སྐྱིད་པོ་སང་ཉིན་བྷི་རེག་ཕ་སི་ཊི་སྤེ་ནི་ཡོད། པི་ཛ་ཟ་ར། ཌི་ནར་བྷི་རེག་ཕ་སི་ཊི། ཚང་མ་འདྲ། སང་ཉིན་ཞོགས་པ་ང་ཡར་ལངས་བག་ལེབ་བཟོས་བྱེད་མཁན་མ་རེད། ཀྱེ་ངོ་ཚ་མི་དེ། པི་ཛ་དེ་རིང་ཁོ་ད་རྫོགས་དང་ཡར། སང་ཉིན་ས་ཊར་ཌེ་རེད་མོ་ཆུ་ཊི་རེད། ང་ད་དངོས་གནས་བྱས་ན་ཡ་ཁ་ལག་ཡ་སང་ཉིན་བྷི་རེག་ཕ་སི་ཊི་ཡག་པོ་ར་བཟོ་བསམ་སི་ད་ཡོད། པུ་རི་ར་བཟོས་ཆོ་ལེ་ར་ཉོས་བྱས་ཡིན་ད། ད་ཟེར་མཁན་མ་པི་ཛ་ཉོས་ར་པི་ཛ་ཟ་ཐུབ་མ་རེད་ཡ་གོ་ར། ང་ཚོ་མི་གསུམ་གྱི་བྱུང་བ་རེད། པི་ཛ་གསུམ་འདི་འདྲ་གང་ཟ་ཐུབ་ད། ད་དེ་རིང་ང་ཚོ་བྱམས་པ་ང་རང་གཉིས་གང་ཐུབ་ཐུབ་བྱས་ནས་ཟ་ཐུབ་པ་བྱས་ཡིན། ང་ད་སང་ཉིན་བྷི་རེག་ཕ་སི་ཊི་ཡོད་བསམ་བསྡད། ཨ་ལས། ད་དེ་པི་ཛ་ག་ཅིག་དེ་ནང་ལ་འདྲེ་འགྲོ་རེ་བྱས་ནས་ཆེན་པོ་ཞེ་པོ་ད་མི་འདུག་ར། ཡིན་ཡང་ཤ་ཚ་པོ་ཅིག་ང་ཚོ་འདི་ནས་ཨོ་ཌར་བྱས་ནས་སྒུག་བསྡད་ཡོད། ཁོ་དེ་འདྲ་བཟོས་དུ་བཟོས་བཞིན་པ་རེད། པི་ཛ་པི་ཛ་ཅ་ལོ། རང་གི་ནི་སྒུག་སྒུག་ད་པི་ཛ་རག་ཤག་ད་ལོག་འགྲོ་ཡ་རེད། ཁྱེད་པི་ཛ་ཁྱེར་ནི། ད་ང་རང་ཡིན་འགྲོ་ཡ་ལ་དེ། གཞན་མིན་ན་པི་ཛ་གྲང་མོ་ཆགས་འགྲོ་ར་ཡོང་། ང་གཅིག་ཁྱེར་ནས་འགྲོ་དེ་ཨ་ནི་ཨ་ཅག་གི་གཉིས་ཁྱེར་དེ་རེད། ད་དགོང་དག་པི་ཛ་པར་ཊི་རེད། པི་ཛ་པར་ཊི། ང་རང་དེ། ཚང་ནང་འགྲོ་དེ་ཚང་ཚང་། ང་ཚོ་དེ་འདྲའི་རླངས་འཁོར་དེ་འདྲ་འགྲོ་དེ། འདི་གླང་ཤ་དེ་ཡིན་ཟེར། Okay. This is long. Okay, yeah. ཨ་ནི་འདི། This one is chicken. ཨ་ལས་འདི་གླང་ཤ་རེད། འདི་ཅི་ཀིན་འདི། Okay. This one is My boss. ད་འདི་my boss སྟོན་ར་ཁྱེད་ཚོ་ལ། My boss ན་ཅི་ཀིན་ཕ་ད་ལ་ཆེན་པོ་ཞུ་སྟོན་ད་ཅི་ཀིན་ཅི་ཀིན་གང་སོང་འདི། ནི་ཨ་ལུ་ཆེན་པོ་ར། ཅེ་ར། This one is chicken. This one. Chicken pizza. འདི་ཧ་གོ་མ་སོང་། Lamb. གླང་ཤ་པི་ཛ་འོ། གླང་ཤ། ང་ཚོ་ཡ་ཅིག་གེ་ད་ཁ། པི་ཛ་ཟ་ཉིན་འདི་གཅིག་རེད། ཡ་ད་པི་ཛ་པར་ཊི། ཟ་ཉིན་འདི་གཅིག་རེད། ད་ང་ཚོ་དེ་གྷི་རོ་སི་རི་ཉོ་ག་འགྲོ་དེ་རེད། དེ་རིང་རླུང་བུ་ཞེ་པོ་ཅིག་རྒྱག་འདུག་འདི་རྒྱ་གར་ཚོང་ཁང་རེད། རྒྱ་གར་ཚོང་ཁང་ནང་ལོགས་ལ་ང་ཚོ་ད་ལྟ་ཨ་ཊ་ཉོ་ག་འགྲོ། ཨ་ཊ་ཨ་ཊ། ད་ལྟ་ཁ་ཤས་ཨ་ཊ་ལ་ཐོབ་ནས་ཏང་གི་ཞིང་གི་དེ་རེད། བཱ་སི་མ་ཏི་མང་དྲགས་འདུག་ར། འདི་ལ་ཨ་ཊ་འདུག་ཨ་ཊ་ཨ་ཊ་ཨ་ཊ་ད་དེར་མོ་ཨ་ཊ། ད་ཚོང་ཁང་གཞན་པ་ཅིག་ལ་འགྲོ་བསྡད་ཡོད་དེ། ད་དེ་རིང་གནམ་གཤིས་དེ་རྦད་ངོ་ལོག་རྒྱག་ད་ང་ཚོ་འགྲོ་བསྡད་ཡོད་ལ། ང་ཚོ་འདུག་འགྲོ་བསྡད་ཡོད་ལ། ང་ཚོ་ནི་ལས་ས་ང་ཚོ་ད་ལྟ་འགྲོ་བསྡད་ཡོད། ང་ཚོ་ད་ལྟ་འདུག་ཕྱིན་འགྲོ་བསྡད་ཡོད། ཨ་ནི་དེ་རིང་གནམ་གཤིས་དཔེ་གྲང་མོ་རླུང་རྒྱག་ད་རླུང་རྒྱག་སྐྲ་ཁོ་ར་ཁྱིམ་ད་དེ་འདྲ་བྱེད་ད། ཨ་ནི་ཡིན་ད་ཚོང་ཁང་གཞན་པ་ཞིག་ལ་འགྲོ་ཡ་ཡིན་ཡིན་དེ་རིང་། ཁ་ལེ་ཁ་ལེ་ཐུག་ར་ལ་ཅོང་། མེ་ཏོག་ཅོང་ང་ཡི་ད་དོན་དག་དེ་འདྲའི་ཅན་ཚང་མ་ཡང་ངོ་བྱེད་དོ་ར། ད་ཚ་དྲོ་ཚ་དྲོ་བྱེད་དགོས་ར་ད། ཨ་ཚ་ས་ང་ཚོ་ད་ཀིའུ་རེད་དེ་མེ་ཏོག་ཅོང་ང་དེ་ནི། རྒྱག་དེ་ལ་རེད་ཆེ་མེ་ཏོག་ཅོང་ང་། དེ་ཐམ་གོ་ར། དེ་ནི་ཡིན་ན་དེ། ལའི་བ་ཆུ་གཅིག་དེ་ལ་ཡོད་ད་ཡང་ཁྱེད་ཀྱི་བརྟག་དཔྱད་རོ་བྱེད་པ་ཁྲག་བརྟག་དཔྱད་རོ་དང་ཨ་འདྲི་བརྟག་དཔྱད་བྱེད་ས། ལའི་བ་ཆུ་ཞིག་དེ་ལ་ཡོད་རེད་ཆེ་ད་ད་ལྟ་ང་ཚོ་འདུག་ཅིང་མའུ་ཆ་ད་སྒུག་དེ་ཡོད་ཨ་ང་ཚོ་ག་ལ་འགྲོ་ཡ་ན་ཕ་གི་ཚོང་ཁང་དེ་ལ་འགྲོ་ཡ་རེད་ཨེ་དེ། ཚེ་ད་ཁ་སང་ཉོས་ཚར་ད་ད་འདོད་ཡོད་མོ་ཚེ་དེ་ལ་ཏག་ཏག་ཁ་ཅིག་དེ་ལ་ཤིང་ཏོག་བཙོང་གི་འདུག་དེ་ལོ་ཞིག་ཕ་གི་བེབ་ཊི་རི་ཊེབ་འགྲོ་དེ་རེ་ཞིག་ཁོང་ཚོ་དེ་ཉོས་རེད་དོ། ཨོ་ཁེ། ད་དེ་ཞིག་རེད་ཁ་ཉོས་སི་ཏོང་མང་གོ་བ་ན་ན་ལའི་ཇ། ད་དེ་རེད་ཁོང་ཚོ་ག་མི་དེ་མོ་དེ་ཨམ་ཉོས་དེ་ཆེ་དེ་ཚེ་དེ་ཨམ། ཚང་མ་ཕི་རི་ཞིག་ཅ་ལག་རེད་ཤག་གྲང་མོ་རེད་མོ་རེད་ཤག་དེ་ཚང་མ་མ་ས་ལ་རིགས་རེད་ཤག་ད་ལྟ་ང་ཚོ་ད་མེན་ཨོ་མ་རུ་ད་ནས་ཉོས་ཡ་ར། ད་དེའུ་ཁོ་ར་གན་སྟོན་ར་ཁྱེད་ཚོ་ལ། ཊོ་མེ་ཊོ་སོ་སི། ཊོ་མེ་ཊོ་སོ་སི་དེ་ཡ་རྒྱ་བ་ཐོང་སེ་མོང་ཚོ་ཡོད་ཤག་ན་ཟ་གི་འདུག་ད་འདུག་སེ་འདུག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 ་རེད་ཤག་ང་འདི་ལ་ག་རེ་འཚོལ་འདོད་ལབ་ན། ཧ་ནི་གང་ཡ་ཧ་ནི་ཧ་ནི་ཧ་ནི། ཧ་ནི་དུང་རེད། རེད་བུལ་ཚན་འདི་ང་འདི་ཨན་ཌ་ལེ་ཀེ་ཇ་རེ། འོ་མ་ནི་མི་འདུག་ད། ཁ་ཤས་འོ་མ་ཌུན་ཌུན་གི་རྐང་ཆེ་ལེ་གི་ཡོད། འོ་མ་དགོས་ཡ་དེ་མི་འདུག་ད། ཨན་ཌ་ལེ་ཀེ་ཇ་རེ། བཏང་སྟེ་ཨའི་སི་ཀ੍རིམ་རྐྱང་རྐྱང་ཕི་རིཇ་ནང་ལ་བླུགས་བཞག་འདུག་ད་ད་ཟ་ག་ཞིག་ད་དེ་ཆམ་པ་རྒྱག་ཡ་རེ་ཞུ་བ་ད། ཚེ་ཚང་མ་འཁྱག་པ་བཟོས་ནས་བཞག་བཞག་རེད་ཆེ་ན། སྤི་ནཆ་གི་སྤི་ནཆ། མ་ཊར། ཚང་མ་བཏུབ་ནས་ཟ་ཆོག་ཆོག་ཆེན་རེ་ཌི་ཅིག་འཁྱག་པ་བཟོས་ནས། All the vegetables, French fry, lots of French fry and some mushrooms and all, and mixed vegetable. Ready to cook. It's ready made, ready made, ready made. Easy to cook. Beer ད་ཆུ་ནང་བཞིན་བརྩིས་བཞག་འདུག beer, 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 all are beer. ཨ་ནི་འདི་ལ་ཇུས་རིགས་ཚང་མ་འདི་ལ་འདུག Lots of juices. And then mixed fruits and chips. བི་ཡར་ཡོད་ཤེས་ཀྱང་ཡོད་ཆེན་པོ་རེད་མིན་ད་སི་རུ་རེད་བསམ་སོང་། འདི་ཐེངས་མ་དང་པོ་དང་ས་བི་ཡར་ཆེན་པོ་དེ། ཨོ་འདི་ཚང་མ་བི་ཡར་རེད་ཤག་བི་ཡར། བི་ཡར་ཆེན་པོ་གཉིས་རྐྱང་འདུག་ཡིན་ད་ལོ། གཟུགས་པོ་ཟེར། ཟ་མ་ཞིག་གི་ཨ་ར། ཞེ་ན་ལ་ཁོང་ཚོས། ངས་མི་ཤེས་ད་ད་ག་འདྲ་བྱ་ཤི། འགྲོ་འདི་ལ་འདི་ཡོད་དེ། ཞལ་ལ་ཚང་ནས་ཡང་བཏང་དེ་ད། अब क्या कर रहे हैं? लाइन में है। लाइन में है। आपके पीछे कौन है? पीछे तो देखो, पीछे। पीछे कौन है? चलो तो मुझे सिया तांग देता। तो ཁའུན་ཊར་ལ་དེ་མོ་རང་དེ། ཁ་ཟས་དེ་ལྐོག་ཟ་ཡིན་ཅིག་ཟ་དེ་ཤི། ང་རང་ནི་པེག་ཆགས་ཏེ། मेरे का पैक हो गया, पैक कर रहे। མེ་ཏོག་ལས་ཀ་དུས་ཆེན་བྱེད་དུས་མེ་ཏོག་15། ཨ་ཡ་དེ་མོ་ཅིག་ཟ་དེ་ཤི། ཡང་ང་ཚོ་ཅ་ལག་ཉོ་ཡ་ཚང་མ་ཚར་སོང་། དེ་ནི་ལོག་འགྲོ་དེ་ཡོད། ཚང་མ་ཤི་ན་གི་མ་ལྷག་སོང་། གཙང་པོ་བ་དེ་ཁ་ཤས་ཚ་དང་ལོ་བཟོ་དེ་རེད། ང་ཚོ་ཡང་འཕྲོད་བསྟེན་ར་གོམ་པ་རྒྱན་འགྲོ་ཅ་ལག་པོ་ར་ཁྲིད་ནས་འཕྲོད་བསྟེན་ཞུ་ཡོད་རོགས་ཡང་། ང་ཚོ་དཀའ་ལས་ཞུ་ཁ་ད་ཁ་ཆུ། ད་མོ་རང་ཡིན་ནང་ནས། ད་ང་ཚོ་ཁྲིད་འདུག་ཡིན་ལོ། ཞུ་དཀའ་ལས་རྒྱན་ནས་ནི། ག་རེ་ཉོས་ཡོད། ཁ་ག་རེ་ལབ་ཡོད། मैं बाहर जाऊं, मैं घूमूं, मैं नाचूं, आपको क्या? हम जा रहे हैं घर। No, we are almost reach our home. Ta-da. Almost reached, almost. Almost. जाओ, किसने मना किया? मैं घर जा रहे हैं। No. माँ को बहुत, हमको ये कर रहे हैं कि ये तो बहुत हवा आ रहा है, अभी निमा आ रहा है। Yeah. घर में पहुंच गया हम। Welcome back to my home, guys. Back to my home, back to home, back to home. སླེབས་ཚར་ཡིན་ར། ཨ་ནི་ཅ་ལག་ཡ་ཉོ་རྒྱུ་ཚང་མ་ཕར་སྒྲིག་དགོས་བསམ་ཟེར་ར། སྒོ་ང་སྒྲིག་ཚར་ཡིན་ར། ཨ་ནི་སྒོ་ང་ག་རེ་སྒྲིག་མི་སྒྲིག་ལ་བལྟས་འོང་ར། ཁ་སང་སྒོ་ང་ཡ་བླུགས་ས་ཡ་ཤ་ཚ་ཞིག་ཉོས་ཡིན་པ། འོང་དེ་ན་སྒོ་ང་སྒྲིག་སྟེ། སྒོ་ང་སེབ་བྱེད་དུས་དྲན་པ་བྱེད་ཤིག་ཁྱོད་ཚོར་བསྟན་ཡ་དེ། ད་སེབ་བྱེད་ཚར་མི་འདི། དེ་ནང་ལ་སྒོ་ང་དེ། ཨ་ནི་ཁ་བཅོས་འདུག་སེ་རེད་ཅེ་ན། སྒོ་ང་ག་ཚོད་བླུགས་ཡ་འདུག་15་བླུགས་ཡ་འདུག་དེ། འདི་ཞིག་བླུགས་ཡ་ཡོད་རེད་ཅེ་ན། ཨོ་ཁེ་ད། ཡ་གྲོ་སི་རི་དེ་རིང་ཡ་ཁ་ལོ་ད་ཏིས་ནི་ཌི་ཊི་ཡོད་རྒྱུ་གཅིག་པོ་ཞིག་ཉོས་ཡིན་ར། ང་ཚོ་ག་ཅི་ན་ཁ་སང་ཚེ་རོ་དེ་འདི་ཚོ་ཚང་མ་ད་ཉིན་ནས་ང་ཚོ་ཉོས་ཚར་ད་ར། ཨ་ནི་ད་ལྟ་ཏིས་ཅིག་གལ་ཆེན་པོ་དགོས་ཡ་ཡོད་རྒྱུ་འདི་ཚོ་ཉོས་ཡིན་ར། ཨ་ནི་ནང་པོ་དེ་ལ་འདི་འདྲ་ཡ་ཉིན་ནས་ང་སུ་ཡིན་ག་ཅིག་ཉོས་འདི་ཡོད་ཞིམ་པོ་བྱུང་སོང་ཡ། དེ་རིང་ག་ཅིག་དེ་ཡ་སུ་ཡིན་ག་ཅིག་རྫོགས་ཚར་ཤག་ཨ་ནི་བི་ཇི་ཊེ་བལ་ཡ་མིགས་བི་ཇི་ཊེ་བལ་ག་ཅིག་ཡ་པི་ཀལ་སི་ཉོས་ཡིན་པ། རྒྱ་གར་ཚོང་ཁང་ནས་འདི་ཉོས་ཡིན་ར། ཨ་ནི་འདི་མ་གི་ཀོན་ལེགས་ར་ར། དེ་ཡ་གལ་སྲིད་ཡ་ཁྱོད་ཚོ་ཡ་འདི་ལ་དགའ་བོ་ཡོད་ན། གྲང་ཟས་ལ་དགའ་བོ་ཡོད་ན་མི་དེ། ཨ་ནི་ཡ་ཁུ་ཀུམ་པར་མཉམ་དུ་མི་དེ་དེ་ཡ་བླུགས་ནས་ཟ་ར་ཞིམ་པོ་དཔེ་རེད་ཅེ། ཉོ་དེ་ག་ཉོས་ཡིན་ལབ་ན། ཧ་ནི། མིང་འདྲ་བོ་ཅིག་རེད་ཅེ་དེ་ཞུ་བ། ཧ་ནི་ཉོས་ཡིན་ར། ཨ་ནི་ཇིན་ཇར་ལེ་མོན་ཧ་ནི་ཊི་བཏུང་ཡ་ལ་དགོས་ར། ཨ་ནི་ང་ལ་ཡ་ཅིབ་སི་ཉོས་པ། མཚམས་མཚམས་ཐོབ་ཐོབ་ཐོབ་ཅིབ་སི་མི་འགྲོ་ད། འོ་དེ་ཅིབ་སི་ཉོས་ཡིན། ཨ་ནི་འདི་ཅིག་ཉོས་ཡིན་པ། སྤི་ནཆ་ཡ། སྤི་ནཆ་དེ་མི་དེ་ཡ་ག་རེ་ང་ཚོ་ཡ་ཐུག་པ་རོ། ད་དེ་འདྲ་དགུན་ཁ་ཆགས་ཡིན་དགོས་ར། ཐུག་པ་ནང་ལ་ཡོད་ཡག་པོ་འདི་འཁྱག་པ་སྔོན་ནས་ཨོལ་རེ་ཌི་ཡ་འདི་ག་རེ་འདི་བྱས་ཚར་ད། ག་རེ་གཏུབ་ཚར་ཡ། ཚང་མ་བླུགས་ཆོག་ཆོག་བྱས་ནས་འདི་འཁྱག་པ་ནང་ལ་བཞག་ཡོད་རེད་ཡ། འདི་ཡ་ཌིབ་ཕི་རིཇ་ནང་བཞག་ར། ཨ་ནི་སོ་སོ་ཐུག་པ་བཟོས་ར། ཨ་ནི་རྐང་གཉིས་གསུམ་བླུགས་ད་ར། མི་ལས་པ་ཡ་ད་བླུགས་ད་ར། ཨ་ནི་འདི་ཡ་ཐུག་པ་ཡོད་ཞིམ་པོ་ཆགས། འོ་ཡ་ཙེ། ཨ་ནི་མེན་གཙོ་བོ་ནི་རིད་པེ་པར། འདི་ཡ་ག་ལོར་ང་ཚོ་ཁ་ལག་ཟ་དུས་དང་ག་དུས་ནས་དེ་ཊི་ཤུ་པེ་པར་དགོས་པ་ར་ར། འོ་འདི་རེད་ཡ། ནང་ལ་ཡ་ཡོད་འདུག་ད་ར་ཡ། ལམ་སང་ཟ་རྫོགས་འགྲོ་ད། འོ་དེ་གཉིས་ཉོས་པ། ཨ་ནི་ད་ག་རང་ཡིན། དམིགས་བསལ་ཞུ་ཞུ་ཉོ་ཆ་ཞིག་མང་པོ་ཞིག་གི་རྒྱབ་མེད་ར། ཟ་ཡ་གི་ཅ་ལག་གཉིས་ནས་གོ་ཨོལ་རེ་ཌི་ཉོས་ཚར། ཨ་ནི་ཨ་འདྲ་སྒོ་ང་ཉོས་ད། སྒོ་ང་བླུགས་ས་སྙིང་རྗེ་མོ་ཞིག་ཉོས་ད། འོ་འདི་ནས་བླུགས་བཞག་ཡོད། ཨོ་ཁེ། ཨ་ནི་དེ་རིང་ག་ཅིག་བི་ཌི་ཡོ་དེ་ད་ག་རང་ཡིན། ངའི་རེ་བ་ལ་ཁྱོད་ཚང་མ་ལྟད་མོ་ཆེན་པོ་ཡོང་བའི་རེ་བ་ཡོད། གལ་སྲིད་ལྟད་མོ་ཆེན་པོ་བྱུང་ན་ལའིཀ་བྱས་དང་ཤེར་བྱས་ཁོ་མེན་ཊི་སྤྲད། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་ངའི་ནེག་སི་ཊི་བི་ཌི་ཡོ་ལ་མགྱོགས་པོ་མཇལ་ཡོང་གོ། ངས་ཡང་ནེག་སི་ཊི་བི་ཌི་ཡོ་མགྱོགས་པོ་མཇལ་ཡོང་ལ་ར། ཡང་བི་ཌི་ཡོ་ཡ་ཁ་ལོ་དེང་སང་ཏིས་ཡི་གེ་སྦྱང་ཡ་དང་དེ་ཚོ་གི་ཡ་བྲེལ་བ་བྱས་ནས་མི་དེ་སི་ཊ་བཟོ་ཡ་རག་མི་འདུག་ར། ཨ་ནི་ངས་གང་ཐུབ་ཐུབ་བཟོས་ཡོང་གོ། ཚང་མ་ལོ། ཨ་ནི་བཱའི་བཱའི། ཚང་མ་ལ་པིས། ཚེ་རིང་། Love you all.